བཀྲ་ཤིས་བདེ་ལེགས། ཉེ་བོ་དེ་རྣམས་ལ་ཡིན་བསམ་ལ། འདི་ལས་ནས་ད་ང་ཚོ་བདུན་ཕྲག་གཅིག་ལྷག་ཕྱིན་སོང་། དམིགས་བསལ་གྱི་བརྙན་ཐུང་འདྲ་བོ་བཟོས་ར་མ་ཟེར་ར། དེ་རིང་ཁོ་ཚོ་དེ་གཟའ་སྤེན་པ་བྱས་གཟའ་ཉི་མ་ལ་ཡང་གུང་སེང་རེད་དོ་ལ། ང་རང་ཚོ་ད་ནི་ཆོས་ཚོགས་ལ་ནེ་པཱལ་ནས་ཁ་སང་ནས་ཅིག་ཤི་ཚེ་འདི་ཕེ་སི་བུག་ཐོག་ལ་ལོས་ཡོད་བུ་མོ་ཞིག་འདུག་ཨ་ནི་ཁོང་དང་ཆོས་ཚོགས་ལ་མཚམས་མཚམས་རོགས་པ་བྱས་ནས་བསྡད་ཀྱི་འདུག་ར། གུང་སེང་ལ་ཨ་ནི་དེ་རིང་མོ་དེ་མཚམས་མཚམས་འགྲོ་གོ་ལ་ས་ཆ་དེ་སུ་དེ་སྟན་འོན་འགྲོ་ཡིན། ཨ་ནི་ངས་ད་ལྟ་ཁྱེད་རྣམ་པ་ལ་ཕུལ་དགོས་རོ། ས་ཆ་དེ་སྟོན་དགོས་དེ་རུ་ག་ནས་འདུག་འདི་སྔོན་ལ་དེ་དང་ཁ་སང་ང་ཚོ་ཚོགས་པ་ཞིག་ཚོགས་འདི་ལ་ཨ་ཅག་ཅིག་འདུག་ཁོང་ཝེད་ནམ་ནས་རེད། དེ་ལ་ད་ཁོང་ཚོ་གཞིས་ཆགས་ནས་ལོ་མང་པོ་འགྲོ་ས་ཞིག་ད་དེ་ལ་ཆང་ས་རྒྱག་པོ་འདུག་ཟེར་མཁན། ཨ་ནི་མོ་གི་དེ་རིང་མོ་ཡང་འགྲོ་གོ་ལ་ཟེར་མཉམ་དུ། ཨ་ནི་ཁོང་ཚོ་སླེབས་སོང་ད་ན། གནམ་གཤིས་དཔེ་ཡག་པོ་རང་དུ་མི་འདུག་དེ་ནས་འགྲོ་གོ་ལ་ཟེར་དང་པོ་ནས་སྐད་བཤད་ཚར་རེད། དེ་ནི་ཨ་ནི་ད་ནི་གྲུབ་ཡོད། དེ་ལ་འགྲོ་ཡ་རེད་ད་ང་ཚོ། Okay. This is my first experience. ཁ་སང་གནམ་ཐང་ནས་ཚུར་སླེབས་ནས་དེ་ལ་སླེབས་ར། དེ་ཡང་ད་དེ་རིང་དེ་ནས་མར་འགྲོ་ཡ་དེ་ཐེངས་དང་པོ་ཆགས་བསྡད་ཡིན་ས་རེད། ཨ་ཅག་ཁོང་འགྲོ་ད། ཨོ་ཁེ། ཊི་ཀེ་ཊི་དེ་ལ་ལེན་འགྲོ་རེད། ང་ཚོ་འདི་ས་ཆ། བ་ནུན་བག་ཐོག་ཨ། བ་ནུན་བག་ཐོག་ཨ། གོ་ལ་རེད། ད་ང་ཚོ་ཐོག་གོ། ཨོ་ཁེ། ས་ཆ་མིང་ཁྱེད་ཚ་ལ་ཡོད་ར་གོ་ཡོད་ཁོ་རང་མི་འདུག་ཨོ་ཡ། བཀའ་དྲིན་ཆེ། Thank you so much. དེ་ལ་ང་ཚོ་ཤི་རེད་ད་དེ་རིང་། कैसे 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 लग रहा है हम लोग से अब यहाँ पर? ये इतना क्या बोलते हैं, इतना टाइम के बाद शायद कोई आया होगा यहाँ पर आपके साथ। ऐसा लग रहा है कि मैं अपने देश में हूँ। ओके, आज आप सोचो एक बार नेपाल घूम रहे हैं ना। हाँ, यही सोच रहा हूँ। बहुत अच्छा लग रहा है ये तो। First and last, अब हम लोग का दोस्त है ये, कोई नहीं है दूसरा। ད་ཁྱེད་ལ་བཞུགས་ལ་ནི་བཞུགས་རོགས་བྱེད་ཀྱི་མི་འདུག་ཨ་ནི་ཁོང་ཞང་ལ་ཕེབས་ཡིན་ཟེར། ད་སི་ཊེ་ཤན་གཉིས་གསུམ་ཞིག་ཟེར་ང་ཚོ་འདི་རྗེས་ལ་བསྡད་ཡོད་རེད་ཞུ་དོ། དེ་འགྲོ་ཡ་རེད་ཞུ་དོ་ན། བླ་མ་རྒན་ལགས། ཡོད་དོ། ཚུར་ཚུར་ཚུར་འདི་ལ། ཨོ་ད་ཆ་ཚང་འགྲོ་ཡ་རེད་ལོ། Okay, let's go. Bodyguard. तपाईँहरूको यहाँ टिकटक टिकटक चल्छ त है? इन्डियामा त टिकटक चल्दैन नि। ད་ཆུ་ལ་བསྟན་སོང་ང་ཚོ། དེ་ནི་མི་མང་པོ་སེ་རེད་ལབ་གོ། Finally here. སྐད་གྲགས་ཆེ་ཤོས་དེ། Okay. ཨ་ལེ་ལེ་ངས་གོ་མྱོང་ད་ཁ་སང་ཡང་སུས་ནས་ཅིག་ང་ལ་ཟེར་ར། དེ་ས་ཆ་དེ་ཡོད་རེད་ལ་ནི། འདི་ཧིޓ་ལར་གི། Ihr seid alle frei. Und jeder Mensch auf dieser Erde darf seine eigene Entscheidung treffen. Ob er ཨིན་ཞེས་ཕྱི་ནས་ནན་ཐོམ་དེ་ཞིག་འགྲོ་ད་གང་མིན། Okay. གྲོ་དེ་ད་དེ་ནས་ཕྱིན། དེ་ལ་སྐད་བཤད་བསྡད་འདུག་ཨ་ནི་ཨ་མ་དེ་མདུན་ལ་འགྲོ་སོང་། གྲོགས་མོ་དེ་རྒྱབ་ལ་རེད་ཤག་ང་རང་དཀྱིལ་མ་ལ་བི་ཌི་ཡོ་བཟོ་གི་བཟོ་གི་འགྲོ་ཤག་ཡིན། ས་ཆ། ག་པར་འགྲོ་ཡ་རེད་ང་ཚོ། ཨོ་ཁེ། Parliament House རེད། ཨ་མ་དེ་མདུན་མདུན་འགྲོ་ནས་བསྟན་གྱི་འདུག་ང་ཚོ་རྒྱབ་རྒྱབ་འགྲོ་ཡ་རེད། ས་ཆ་དེ་ཚོ་བསྟན་གྱི་བསྟན་གྱི། ག་རེ་ལན་ད་ངས་ཧ་གོ། ཕ་གི་དེ་ད་ན་ཁྱེད་ཀྱི་ཕ་གི་དེ་ཝལ་ཡོད་ལ་སང་བོར་ཌར། སྔོན་མ་འཇར་མ་ནི་ས་ཆ་བག་གཉིས་ལ་ཡོད། ཨ་ནི་མི་ད་ཁ་ཤས་ཕ་གི་དེ་ཚུར་སླེབས་ཡ་ལ་དེ་ཝལ་དེ་བརྒལ་ནས་སླེབས་རོ། ཨ་ནི་དེ་ལས་ནས་སེ་ཤ་ར་ཁོང་ཚོ་དེ་འགྲོ་དུས་སྐབས་སུ། ཨོ་ཁེ། འོ་དེ་ཆ་ཚང་དེ་རེད། ཨ་ནི་འདིར་ཕ་གི་དེ་ས་ཆ་གི་ད་ས་མཚམས་འདྲ་བོ་དེ་སྔོན་མ་དེ་ལ་ཡོད་རེད་ལ། དེ་རྡོ་དཀར་པོ་ཡིན་གྱི། ད་ནི་ཡང་ཆ་ཚང་ད་གཅིག་ཆ་ཚང་དེ་ཆ་དོ། Sie wollen hier besuchen? उता के छ? Dann Geburtstag und dann wir wollen ན་འཇམ་ན་འཇམ། Nein, Großer Lotto Armee. Okay, dann wir gehen. དེ་ནང་ལ་འགྲོ་ནས་དངུལ་སྤྲད་དགོས་མ་རེད་ཟེར་ནའང་ཕོམ་ཕིལ་ཨབ་བྱས། རྗེས་ལ་དེ་རིང་ང་ཚོ་ཕོམ་ཞིག་རྒྱག་ན་རྗེས་ཀྱི་དུས་ཚོད་ཅིག་རང་དེ་ལ་དེ་ནང་ལ་སླེབས་ཡ་ད་ནང་ལ་འགྲོ་ཡ་རག་གི་རེད་ལ། དེ་འདི་ད་ནང་ང་ཚོ་འགྲོ་ནས་པར་རྐྱང་པ་རྒྱག་ཡ་རེད་དེ་ལ། ཨོ་ཁེ། मजा रहेछ त नि। चिसो मजा लाग्छ है। གྲང་མོ་ལ་འགྲོ་དེ་འདྲ། གོང་མ་ད་བུ་ད་པག་ལ་དེ། ཁ་བ་རྒྱ་ཨེ་ནས་ཆེ་གི་རེད་ནས་དེ་ལ་ཏེས་གྲང་མང་མང་འགྲོ་ལེ་ལག་ད། བོད་ལ་ཆབ་སྲིད་འགྲོ་ན་དཔེ་ཤ་སྤྲད་དགོས་རོགས་ཡང་། འདི་ལྟར་རེད། ད་ཕྱི་རྒྱལ་ལ་དེ་ཏེས་ད་ཁྱེད་པོ་གོ་རོ། यिनीहरू? आफ्नै एउटा त्यो हुन्छ नि, त्यो आउँदैन, त्यो हो भने चाहिँ एउटा ཁོར་ཡུག་གཙང་མ་ས་ཆ་གཙང་མ། ད་འདི་རེད་ཡུ་རོབ། ཇར་མ་ནི། བར་ལིན། Main city. So here we go. Like འཆམ་འཆམ། དེ་རིང་སེ་ཊར་ཌེ། སན་ཌེ་སང་ཉིན་ཡང་ང་ཚོ་ཆོས་ཚོགས་ལ་ཚོགས་པ་ཡོད་རེད། དེ་འདི། Wow, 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 wow. ད་ས་ཆ་འདི་དམིགས་བསལ་གང་མ་ཤེས་ན་ཡང་བསྟན་རེད་ད། གང་ཡིན་ཟེར་ན། མོ་ཁྲིད་མཁན་འདི་ཡང་ཨིན་ཇི་ཤེས་ཀྱི་མེད་དོ། ཨ་ནི། མིས་མ་ཡ་ཡང་མཚམས་མཚམས་འབྲེལ་བ་ཆགས་ནས་ང་ཚོ་ལ་འགྲེལ་བཤད་རྒྱག་ཐུབ་ཀྱི་མེད་དོ། སྙིང་རྗེ་པོ། ཡ། དེ། འདི་ས་ཆ་གི་མིང་ Culture in the Welt ཟེར་གྱི་འདུག Culture. ད་མོ་ཡ་ཡང་ཡར་འགྲོ། Wo geht's du? Komm. ཁྱོད་རེད། Oi, geht's am Linda. ད་གཟིགས་གནང་དེ་རྒྱབ་ལོགས་ནས་ཕྱིན། ས་ཆ་བསྟན་རེད་ད་བིའུ་བསྟན་རེད་ལོ་ཆ་ཚང་ཧ་གོ་རེད། འཆམ་འཆམ་དུ་ཕར་འགྲོ་ནས་འགྲོ་ཚུར། ད་ལོག་ཡོད་ག་ལེ་ཕྱིན། གནམ་གཤིས་བེད། ཨོ་ཁེ། གནམ་གཤིས་བེད་ག་ལོག་ད། ཉི་མ་ཤར་ཨེན་ཆེ་མ་ཟེར་ནས་ཡང་ཆར་པ་ཡང་བབས་མ་སོང་། གནམ་གཤིས་དཔེ་སྐྱིད་པོ་བསྟན་ནས་བསྡད་སོང་། ད་ཕར་ག་ལེ་ག་ལེ་ཕྱིན་ལོག་རན་ཟེར་སོང་། མོ་ཡིས་ཨིན་ཇི་ཧ་གོ་འདུག་ལ་ཟེར་ནས་ཡང་ལབ་ཐུབ་མི་འདུག་ལ་ཟེར། ཨ་ནི་ད་ལྟ་དེ་བུ་མོ་དེས་ང་ཚོ་ཀྱི་མ་ལ་སྐྱེ་རྒྱུ་ཅིག་མོ་ཡིས་ད་ང་ཚོ་འཆམ་འཆམ་ཁྲིད་ལ་དང་འདི་ཕྱིན། ང་གཅིག་པོ་སྐད་ཆ་བཤད་འགྲོ་ཁོང་ཚོ་དེ་ལ་བི་ཟི་རེད་ཤག་ད་འགྲོ་ཡི་ར་ང་ཚོ་ལོག་ནས། ཀྱེ། ད་ངའི་ཕ་གི་ནས་འཛུལ། ཨེ་ནས་ཕྱིན་འགྲོ། སྐོར་ར་ཅིག་བརྒྱབ། ཕ་རྒྱབ་ལོགས་ནས་ཕྱིན་ནས་ཚུར་སླེབས། ཡང་དེ་ད་ཚུར་ཐོན་སོང་། हाम्रो साथीलाई त रिङ्गटा नै चल्यो भन्छ। भोक लागे जस्तो छ अब। आइ खाना त मजाले खायो होइन, खायो है? ए। हो, त्यसो भने बरु त्यो एउटा नुनको चाय बनाइदिन्छु, भक्कु हालेर। अनि चाहिँ तपाईँ त्यो कफी खानुपर्छ अब तपाईँ, प्रेसर लो छ भने। नभए मेरो पनि थोडा लो हुँदैन, लेकिन इतना ज्यादा नि, त्यो रिङ्गटा चल्ने सामान चाहिँ कहिले हुँदैन। अनि तर ངས་ཅི་ཡག་པོ་མེད་མོ་ཧ་གོ་ཡིན་ཟེར་ར། ཨ་ནི། དེ་ནི། ཨོ་ཁེ། ཡང་ཕར་ལོག་ཡོད་ད་ང་ཚོ། ལ། ཨོ་ན་རེད་ཟེར། ཀུ་ས་ཨ་ནི། དེ་ལྟ་བུ་ནི། तर मजा आएको छ नि त। मिलिहाल्छ जरा। केही མ་ཤེས་ན་ཡང་ར་ཅིག་མཐུན་འགྲོ་གི་འདུག་ར་མོ་ང་ཚོ་མཉམ་དུ། ས་ཆ་དེ་ནང་ལོགས་ལ་འདུག་ར། དེ་ཕ་གི་ད་དེ་མཐོང་གི་འདུག་འོང་དེ་ལ་ངོ་མ་ངོ་མ་མི་བསད་འདི་ན་བླུགས་རེད། དེ་ན་འདི་བཤད་དུ་ངས་ད་ཏེས་ཏེ་ཡང་ཁྱེད་རྣམ་པ་ལ་ཐབས་ཤེས་བྱེད་འོ་ར། དེ་ལ་ག་རེ་ཆགས་ཡོད་མེད། कति केजी मरेछ है? རྒན་ལགས་མ་དེ་རེད་ས། ཨོ་ཨ་ཅག་དེ་ཡང་རེད། ཤོ་ཡོད་ས་རེད་དེ་ལ་དེ་རིང་། ཨོ་ད་ལོག་འགྲོ། ང་ཚོ་གང་ཡིན་ཟེར་ན་བེ་ཊི་རི་གཉིས་ཕོན་གྱི་བེ་ཊི་རི་ཡང་ལོ་ཆགས་ས་ར། བི་ཌིའོ་ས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 ོ་གཉིས་ཀྱི། ཨ་ནི་ད་འཁྱམ་ཡང་འཁྱམ་ཚར། ཐང་ཆད་ཀྱི་འདུག་ལོག་འགྲོ་ཡག་ས་རེད། ཨོ་ཁེ། ད་ལོག་འགྲོ་ང་ཚོ།